རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་བོད་ཀྱི་གཞས་པ་བཀྲས་ཆུང་ལགས་ཡིན། མཚན་དངོས་སུ་བཀྲ་ཤིས་དོན་གྲུབ་ཞུ་བ་དང་ཡོངས་གྲགས་སུ་ཇོ་ལགས་བཀྲས་ཆུང་ལགས་ནི་བོད་ཕྱི་ནང་གཉིས་སུ་གཞས་པ་མང་པོ་ཡོད་པའི་ནང་ནས་གྲགས་ཆེ་ཤོས་ཤིག་ཡིན་པ་ནི་ཚང་མས་མཁྱེན་གསལ་དང་། ཉེ་བའི་ཆར་ཁོང་ནི་བོད་ཀྱི་སྲོལ་རྒྱུན་གྱི་གཞས་ནང་མ་ལ་སོགས་པ་མང་དག་ཞིག་བསྐྱར་དུ་སྒྲ་འཇུག་གནང་སྟེ་ཉར་ཚགས་ཀྱི་ལས་གཞི་གལ་ཆེན་ཞིག་གནང་མུས་ཡིན་པ་སོགས་ཀྱི་ཐད་ལ་བཀའ་མོལ་ཞུ་རྒྱུ་ཡིན། བཀྲས་ཆུང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། ད་བཀྲས་ཆུང་ལགས་ཁྱེད་རང་གིས་ད་ལྟའི་ཆ་ལ་ཡ་ཅིག་ལས་གཞི་གལ་ཆེན་པོ་ཞེ་པོ་ཅིག་ད་དོ་ཆེན་གནང་མུས་རེད། ད་འདི་གནའ་སྔ་མོའི་གི་གཞས་དང་ཞབས་བྲོ་ནང་མ་ལ་སོགས་པ་ཅིག་བསྐྱར་དུ་ཕར་སྒྲ་འཇུག་གནང་བྱས་ད་འདི་ཉར་ཚགས་བྱེད་ལས་གཞི་ཞིག་རེད་ཤག་འདི་ག་རེ་ཡིན་མིན་ཅིག་བིག་གསུངས་གནང་དང་། ལགས་སེ་ལགས། ད་ལྟ་ངས་ད་སྲོལ་རྒྱུན་གྱི་ནང་མ་སྟོད་གཞས་སྒྲ་འཇུག་བྱེད་ཀྱི་ལས་འགུལ་ཅིག་ལོ་ད་གཉིས་གོང་ནས་འགོ་བཙུགས་རེད་ལགས། ད་ལོ་འགོ་བཙུགས་བྱས། འདི་འགོ་བཙུགས་དགོས་རྒྱུ་མཚན་དེ་དོན་འདི་ལས་གཞི་འདི་ལོ་གཉིས་སྔོན་ལ་འགོ་བཙུགས་པ་དེ་ནས་འདི་བསམ་བློའི་ནང་ལ་སྔས་མ་ནས། ད་ང་ཚོ་སྤྱིར་བཏང་ད་ནང་པ་ཡིན་པའི་ཐད་ནས་བསམ་བློ་བཏང་སྟངས་དེ་ནང་མི་རྟག་པ་ཟེར་དེ་ག་དུས་ནས་ཅིག་ད་དྲན་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་འདི་ངས་ཅིག་འདི་འདྲའི་ཐོབ་རྒྱག་དགོས་རྒྱག་ཅིག་སོ་སོ་འདོད་པ་མ་བདེ་བར་བྱུང་སོང་ན་དེ་ཚོའི་གྲངས་དུ་ད་ཤེས་པ་དེ་ཚོ་མར་སྒྲ་འཇུག་བྱེད་ཐུབ་ཡིན་ན་མ་འོངས་པའི་གཞོན་སྐྱེས་དང་མ་འོངས་པ་ང་རང་ཚོ་རིག་གཞུང་ཉར་ཚགས་བྱས་ལ་ཕན་གི་རེད་བསམ། ད་འདི་ང་རང་ཅིག་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ངས་སྒྲ་འཇུག་བྱས་འགོ་ཚུགས་བྱས། དང་པོ་ངས་སྒྲ་འཇུག་དགའ་རོགས་བྱས་པས་དེ་ནས་འདི་སྤུས་དག་པོ་རུ་ཡོང་མི་འདུག་དེ་ནས་ད་སྤྱིར་བཏང་ཟླ་བ་གི་ལས་འགུལ་བྱེད་སྟངས་ནང་བཞིན་རེད། ད་དཔལ་འབྱོར་གྱི་རྒྱབ་རྟེན་མེད་ན་ཨ་ནི་ལས་ཀ་འདི་སྤུས་དག་པོ་ཆགས་ཀྱི་མི་འདུག་འདི་ང་དུས་ཚོད་ད་ཨ་རི་ནང་ལ་ཡར་བསྡད་ཀྱི་ཡོད་དུས་ཡང་སོ་སོའི་གི་ཅིག་དཔེ་དུས་ཚོད་དེ་ལ་ཡང་ཅིག་རྒྱབ་རྟེན་རུ་བྱས་མེད་ན་ཡང་འཚོ་བ་དང་དེ་ལས་དཀའ་ངལ་འཕྲད་ཀྱི་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ངས་ཀྱི་ད་ལྟའི་འདི་སྲོལ་རྒྱུན་སྒྲ་འཇུག་ལས་འགུལ་དེ་འགོ་བཙུགས་བྱས་ད་ལོ་གཉིས་ཕྱིན་པ་རེད། ད་ད་ལྟ་ལོ་གཉིས་ནང་ལ་ཡ་ངས་སྒྲ་འཇུག་གི་ལས་ཀ་ཕྱེད་ཀ་ཚར་བསྡད་པ་རེད། ད་ད་ལྟ་ཕྱེད་ཀ་དེ་ཡང་ཡང་བསྐྱར་སྒྲ་འཇུག་བྱས་ཀྱི་གཞས་15་ཞུ་བ་བྱས། འདི་ལ་ཡ་ད་མི་མང་ཐོག་ནས་ད་ཅིག་དྲ་རྒྱའི་སྒང་ནས་ཨ་ནི་དཔལ་འབྱོར་བསྡུ་རུབ་བྱེད་ཡ་གི་ལས་འགུལ་དེ་ཡང་ཡང་བསྐྱར་འགོ་བཙུགས་ཡིན་ནོ། ལགས། ད་དེ་གནའ་སྔ་མོའི་གཞས་དེ་ཅིག་ཉར་ཚགས་གནང་ཡས་དེ་ཨ་ནི་དམིགས་བསལ་གྱི་ཅིག་གནད་འགག་ཅིག་ག་རེ་གཟིགས་ཀྱི་ཡོད་ཡིན་ན། ད་སྔས་མ་གི་གཞས་རྙིང་པ་དེ་ཉར་ཚགས་བྱེད་དགོས་ཡ་དེ་རྒྱུ་མཚན་ཅིག་འདི་ཆགས་རེད་ད། ང་ཚོ་ད་བོད་པའི་གི་གནས་སྟངས་འདི་དཀའ་ངལ་ཅིག་ད་གཞན་དང་མ་འདྲ་ཅིག་འཕྲད་པ་རེད་ད། ལོ་50འི་ནང་ལ་ཡ་བོད་ནང་བཞུགས་མཁན་ཚོ་ལ་དཀའ་ངལ་ཞིག་འཕྲད་རེད། ང་ཚོ་བཙན་བྱོལ་ཡོད་མཁན་ཚོ་ལ་ད་ཕྱི་རྒྱལ་གྱི་ལུགས་སྲོལ་དང་ཕྱི་རྒྱལ་གྱི་རོལ་དབྱངས་དང་དེ་འདྲས་ཀྱི་ད་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཐེབས་བྱས། བོད་པ་རང་གི་ད་ཇི་མ་ཇི་བཞིན་གྱི་གཞས་བཏང་སྟངས་དང་ཅིག་དུས་ཚོད་ཐང་ལ་ཡ་ད་སྣང་ཆུང་ཟེར་ནས་མི་འདུག་མཐོང་ཆུང་ཟེར་ནས་མི་འདུག་སྣང་མེད་ཆགས་པ་ཟེར་ནས་མི་འདུག་གནད་འགག་མ་བརྩིས་བྱས་ད་དེ་འདྲ་བྱས་བྱས་ད་ང་ཚོ་མི་ཐོག་ཚང་མ་བརྗེ་པོ་ཐེབས་འགྲོ་གི་ཡོད་རེད། ང་ཚོ་ཆུང་ཆུང་ཡིན་དུས་ཙམ་པ་ལ་སྲོལ་རྒྱུན་གཞས་དང་མ་དེ་ཚོ་དེ་ཙམ་དོ་སྣང་དང་དགའ་པོ་གང་ཡང་མེད། དེ་ད་དུས་ཚོད་ཐང་དེ་ཚོ་རིག་གཞུང་གི་གཏིང་ག་སོ་རེ་ཁོའི་ཞག་རྩི་ར་བ་འདི་ད་ག་ཚད་ཀྱི་མང་ང་ཉན་པ་དང་ག་ཚད་ཀྱི་མང་ང་འདི་སྣང་བས་སྦྱར་དུས་ཙམ་པ་དེ་ལ་ཡ་ཨ་ནི་ག་སོ་རེ་ཞག་རྩི་དང་ཅིག་དེ་ལས་སེམས་ཀྱི་ཨ་ནི་རྦད་དེ་ཉེར་འགྲོ་ཡ་ཡོད་པ་དེ་འདྲའི་གི་ད་རིག་གཞུང་གི་གནས་ཚུལ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད་ལྟ་ད་ང་ཚོ་བཙན་བྱོལ་དཔེར་ན་ང་རང་འདྲ་པོ་ཆ་བཞག་ན་ད་ཨ་རིའི་ནང་ལ་ཡ་རྦད་ཁུག་ཀྱོག་ཞེ་པོ་ཅིག་བསྡད་བསྡད་ཡོད་རེད། ཡིན་ནའི་ང་རང་ཚོའི་གི་སོ་སོའི་གི་སྲོལ་རྒྱུན་གི་འདིའི་གི་རིག་གཞུང་འདི་ད་མ་བརླག་ཡ་དོན་དག་ལ་ད་མ་འོངས་པ་ལ་ཡ་ཅིག་བོད་པ་གཅིག་པོ་མ་རེད། ཕྱི་རྒྱལ་དང་དེ་འདྲ་དོ་སྣང་བྱེད་མཁན་ཡང་ཡོང་གི་རེད། ཏན་ཏན་ང་ཚོ་འདི་ཡར་རྒྱས་འགྲོ་གི་རེད་བསམ་ང་རེ་བ་ཞེ་དྲག་ཡོད་རེད་བ། ཨ་ནི་གཞས་འདི་ཚོ་ད་མང་པོ་གང་ཡོད་མ་རེད་དེ། ཡིན་ནའི་འདི་ཚོ་ད་ཉར་ཚགས་བྱས་སྒྲ་འཇུག་བྱས་ནས་ཨ་ནི་ང་རའི་ད་དམིགས་ཡུལ་རེད་བ། འདི་ལ་ཡ་ད་ཅིག་ང་རའི་གང་ཤེས་ཤེས་ད་ང་ཡག་ག་ཡིན་པའི་ཆ་ནས་ད་མ་རེད། ཡིན་ནའི་ང་གང་ཤེས་ཤེས་ཤིག་ད་ང་རའི་ད་ལྟ་བ་ཉམས་ཞིབ་བྱས་ནས་ཡང་སྔས་མ་དགེ་རྒན་བསླབ་པ་དང་འདི་ག་ལ་སྣོན་འཕྲི་བྱས་པ་དང་འདི་འདྲ་བྱས་བྱས་ད་ལྟ་ཅིག་སྒྲ་འཇུག་བྱས་ནས་ད་འདི་མ་འོངས་པ་རང་ཆེད་དུ་མ་གཏོགས་ཅིག་ཡང་ཅིག་ང་དེ་པོ་རུ་དེ་སྐད་གྲགས་ར་ཏེས་ཕར་ཡ་འདི་འདྲའི་གི་ལས་ཀ་མ་རེད། ལགས་ལགས། ཨ་ནི་དེ་སྔ་ཡིན་ད་བཀྲས་ཆུང་ལགས་ཀྱིས་ཅིག་གི་ད་བྱིས་པའི་གི་ཡང་ཅིག་གི་གཞས་དེ་འདྲ་བཏོན་ཡོད་རེད། དཔེར་ན་སེམས་གཞས་ད་འདི་ཞེ་དྲག་གི་ལམ་ལྷོང་བྱུང་ཡོད་རེད། ད་འདི་ནང་བཞིན་གྱི་ཡང་ཅིག་མ་འོངས་པ་ལ་ཡང་ཅིག་དམིགས་བསལ་གྱི་བྱིས་པ་ཚོ་ལ་ཡང་དམིགས་ནས་ཡང་ཅིག་གི་འཁོར་ཐག་དེ་འདྲ་བཏོན་ཡག་ཅིག་ལས་གཞི་དེ་འདྲ་གང་ཡོད་ཡིན་ན། ད་འདི་ད་དེང་སང་ད་བརྙན་འཕྲིན་ནང་ལ་ཡ་ད་ལྟད་མོ་ལྟ་མཁན་མང་པོ་ཅིག་འདུག་བསམ་པ་འདི་འདྲའི་ཐོག་ལ་གཞས་འདི་བཟོ་ཐུབ་ན་བསམ། ད་ལྟ་འཆར་གཞི་མེད་ལ། ད་སྒྱུ་རྩལ་བའི་འདི་གི་འདི་རེད་བ་ལ་ཁ་ས་སྒྱུ་རྩལ་བའི་གི་ལས་ཀ་འདི་ལ་ཡ་ད་སྒྱུ་རྩལ་གྱི་ལས་ཀ་བྱེད་ཡ་ཡིན་པ་གང་ཞིག་ཅིག་ལ་དཔལ་འབྱོར་རྒྱབ་རྟེན་མེད་ན་ལས་ཀ་བསམ་པ་ནང་བཞིན་འགྲོ་གི་མི་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ད་ལྟ་ངའི་གི་ནང་མ་སྟོད་གཞས་འདི་སྒང་ལ་ཤུགས་ཞེ་པོ་ཞིག་བརྒྱབ་བྱས་བསྡད་ཡོད། མ་འོངས་པ་ལ་ད་ལྟ་འདི་འདྲའི་གི་ལས་ཀ་འཆར་གཞི་ཡོང་གི་རེད་བསམ་གི་འདུག་ཨ་ནི་སྤྱི་ཚོགས་ནང་ལ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། སྒྱུ་རྩལ་གྱི་ལས་ཀ་བྱེད་མཁན་དང་དཔེ་ཅིག་དཔེ་དེབ་བྲིས་མཁན་ཡིན་ནའི་རེད། གཞས་བཏང་མཁན་ཡིན་ནའི་འདི་ཚོ་ལས་ཀ་འདི་ཚོ་ལ་ཡ་ད་ཅིག་དུས་ཚོད་མང་པོ་ཞིག་བཏང་དགོས། དེ་འདྲའི་ཐོག་ལ་ཡ་སྤྱི་ཚོགས་ནང་ནས་རྒྱབ་སྐྱོར་དངོས་ཡོད་ཀྱི་རྒྱབ་སྐྱོར་གནང་འདུག་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་ལགས་རེད་ལགས་རེད། ད་ལའང་ཅིག་མང་ཚོགས་ངོས་ནས་རྒྱབ་སྐྱོར་ཟེར་དུས་ཙ་ནས་ཅིག་ད་དཔེར་ན་ཆ་བཞག་ན་བཀྲས་ཆུང་ལགས་ཁྱེད་རང་གིས་ད་ལྟ་སྐབས་སུ་བབས་པའི་ཅིག་ལས་གཞི་གལ་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། གནའ་སྔ་མོའི་གཞས་ཉར་ཚགས་གནང་ཡས་བསྐྱར་དུ་སྒྲ་འཇུག་གནང་ཡས་ད་དེ་མ་འོངས་པ་ལ་འགྲེམས་སྤེལ་གྱི་རིན་པ་མེད་པའི་ཐོག་ནས་གནང་གི་ཅན་དུ་ཟེར་གྱི་ཡོད་རེད། ད་དེ་ལ་ཡ་ཅིག་ད་དེ་མང་ཚོགས་ངོས་ནས་ཅིག་ད་དེ་ལ་ཡ་རྒྱབ་སྐྱོར་གནང་ཡས་ལ་ཧ་ལམ་ལོ་གསུམ་ཡན་ཙམ་ཞིག་འགོར་གནང་འདུག་བ་ལ། ད་འདི་ནང་འདི་ཁྱེད་རང་གི་གཟིགས་ཕྱོགས་ཤིག་ག་རེ་ཡོད་ན་ཅིག་ད། ད་དེ་ལ་འདི་འདུག་ལ། ད་ང་ཚོའི་སྤྱི་ཚོགས་ནང་སྤྱིར་བཏང་ཁོ་རང་དཔལ་འབྱོར་གྱི་ལས་ཀ་བྱེད་དུས་ཙམ་པ་ཏོག་ཙམ་ཅིག་ལྟ་སྟངས་ཡ་ང་ཚོ་སྔས་མ་ ཅིག་དེ་ད་སྒྱུ་རྩལ་གྱི་ལས་ཀ་མང་པོ་བྱས་དེ་དུས་ཆུང་ཆུང་སྒང་ནས་ང་ཚོའི་སེམས་གོམས་གཤིས་ནང་ལ་ད་ག་རེ་བ་དེ་དཔལ་འབྱོར་གྱི་ལས་ཀ་བྱས་ན་སེམས་ཤུགས་མེད་པའི་བཟོ་ཅིག་ད་དེ་འདྲའི་གི་སྣང་བ་ཆགས་བསྡད་ཡོད་རེད། ད་དེ་འདྲའི་ཆ་བྱས་ང་ཚོ་ལོ་མང་པོ་ད་ལས་ཀ་བྱས་ནས་ཨ་ནི་ཅིག་དཀའ་ངལ་དེ་འདྲ་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙམ་པ་ལ་ད་ད་ལྟའི་དངོས་ཡོད་ཀྱི་གནས་ཚུལ་དེ་ལ་ཡ་ཅིག་ག་སུ་རེད། སྤྱི་ཚོགས་ནང་ལ་ཡ་དེ་འདྲའི་ཐོག་ལ་ལྟ་སྟངས་ཅིག་ཡར་འགྲོ་ཡ་ད་ཅིག་དེ་འདྲའི་ཁོང་དེའི་ཐོག་ལ་ཡ་ཅིག་ག་སུ་རེད། སེམས་ཤུགས་ཅིག་རྒྱབ་སྐྱོར་འཚོལ་ཡ་དེ་ད་སྒྱུ་རྩལ་པ་རང་གི་ལས་ཀ་རུ་ཆགས་བསྡད་ཀྱི་འདུག་ཨ། ལགས་རེད་ལགས་རེད། ད་གལ་སྲིད་མང་ཚོགས་ནང་ནས་ཅིག་ད་བཀྲས་ཆུང་ལགས་ཀྱིས་དེ་ལ་ལས་འགུལ་དེ་ལ་ཅིག་མཉམ་ཞུགས་གནང་འདོད་དང་ད་དེ་ལ་རྒྱབ་སྐྱོར་གནང་འདོད་ཡོད་པ་རུ་བྱས་ན་ཨ་ནི་དེ་ད་དཔེར་ན་ཞལ་འདེབས་རུ་སྐྱོན་འདོད་ཡོད་པ་རུ་བྱས་ན་ཨ་ནི་ག་རེ་གནང་དགོས་ཀྱི་ཡོད་རེད། ད་འདི་གནང་རོགས་གནང་། ཁ་ས་སྒེར་གྱི་ཐོག་ནས་ང་ལ་ཡ་འབྲེལ་བ་གནང་ནས་འགྲིག་འདུག་ཡང་ཅིག་ཅེག་དང་དེ་འདྲ་བཏང་ནས་འགྲིག་གི་རེད། ཡང་མིན་ན་ཡང་ཕ་གི་དྲ་རྒྱ་རང་ང་ལ་ཡ་ཅིག་ཀི་རེ་ཌིཊ་ཀཱཌ་སྒང་ནས་ཡང་ཅིག་ཞལ་འདེབས་གནང་ཡ་དེ་འདྲ་གཉིས་གནང་ཡ་ཡོད་རེད། དེ་གནང་དུས་ཙམ་པ་ལ་ཞལ་འདེབས་གནང་མཁན་གྱི་མཚན་ད་ལྟ་བར་དུ་ལ་ཡ་ང་ཚོ་ཅིག་ད་བརྒྱ་ཆ་རུ་བརྩིས་ན་75་ཕྱི་རྒྱལ་གནང་ཡོད་རེད། ཡང་བརྒྱ་ཆ་25་ཙམ་བོད་པ་གནང་ཡོད་རེད། དེ་ནང་ནས་ད་རིང་ཉེ་ཆར་ང་ཚོ་བོད་རིགས་གཅིག་གིས་ཨ་སྒོར་2000་ཅིག་དེ་འདྲའི་ཞལ་འདེབས་གནང་སོང་བ། ད་དེ་མཚན་མ་བྲིས་གསུང་གི་འདུག་ཡང་དེ་རྟེན་འབྲེལ་བྱས་བྱས་མཚན་མ་བྲིས་གསུང་གི་འདུག་མཚན་བྲིས་མེད། འོ་དེ་འདྲས་བྱས་ཞལ་འདེབས་གནང་ཡོད་རེད། ལགས་ལགས། ཨ་ནི་ད་བཀྲས་ཆུང་ལགས་ཁྱེད་རང་གི་བཟའ་ཟླ་ཅིག་ད་སྒྱུ་རྩལ་བ་ཆགས་བསྡད་ཡོད་རེད། ད་ཁྱེད་རང་གཉིས་མཉམ་དུ་ཡང་མཉམ་རུབ་ཀྱི་ཐོག་ནས་ཡང་ཅིག་མ་འོངས་པ་ལ་ཡང་ཅིག་ཨིན་ཇི་སྐད་བཏང་པ་སོང་ད་ཕུ་ཤུན་ཟེར་དགོས་རེད་བ། དེ་འདྲས་ཀྱི་ཡང་ཅིག་གི་ལས་གཞི་དེ་འདྲ་གང་ཡོད་ཡིན་ན། ངའི་ཨ་ཅག་ལགས་ངའི་སྐྱེ་དམན་ད་ལྟ་འདི་རེད་ཁར་ས། འདི་དེ་སྔ་ནས་ཡིན་ན་ཅིག་ད་འདི་འདྲའི་སྲོལ་རྒྱུན་གྱི་གཞས་དང་ཅིག་ད་འདི་འདྲའི་ཐོག་ལ་འཁྲབ་ཡག་ལ་དེ་མོ་དོ་སྣང་ཞིག་རེད། ད་དེང་སང་ཡང་མོ་ལ་ཏོག་ཙམ་འདི་ཆགས་བསྡད་ཡོད་རེད། ཉམས་ཞིབ་བྱེད་མཁན་སོགས་ཅིག་ད་ཅིག་འདི་འདྲའི་ཐོག་ལ་ཡ་ཅིག་ཞིབ་འཚོལ་བྱེད་མཁན་ཉམས་ཞིབ་བྱེད་མཁན་རེད་ཅིག་ད་འདི་འདྲའི་ལ་ཡ་ལོ་རྒྱུས་ཐོག་ལ་ཡ་མཁས་པ་བྱེད་ཡ་དོན་དག་འདུག་མ་གཏོགས་ཡང་འཁྲབ་ཡ་འདི་འདྲ་ལ་ཡ་དེ་ཙམ་དོ་སྣང་ཡོད་མ་རེད། ད་འདིའི་ཐད་ལ་ཡ་ཅིག་བཀྲས་ཆུང་ལགས་ཁྱེད་རང་གིས་ང་ཚོའི་སྤྱི་ཚོགས་ནང་ལོགས་ཅིག་གནས་སྟངས་དེ་ག་འདྲ་རེད་ཟེར་གྱི་ཡོད་ན། ཅིག་ད་གཞས་དང་ཞབས་བྲོ་ཅིག་ད་ང་ཚོ་ད་བོད་གཞུང་ཟློས་གར་གྱིས་འཁྲབ་གནང་གི་ཡོད་རེད། ད་དེ་ཟུར་པ་མང་པོ་ཅིག་གིས་སྡིངས་ཆའི་སྒང་ལ་ཡ་ཅིག་ང་ཚོ་ཅིག་འཁྲབ་པའི་སྐབས་དུ་ལ་འུར་སྒྲ་ལྡིང་ལྡིང་འཁྲབ་ཀྱི་ཡོད་རེད་དེ། ད་འདིའི་དངོས་གནས་ཀྱི་རྒྱབ་ལྗོངས་ལོ་རྒྱུས་སློབ་སྦྱོང་གནང་ཡ་རེད། འདིའི་ཐད་ལ་ཡ་ཅིག་གི་དགོངས་ཚུལ་རེ་ཞིག་ག་རེ་ཡོད་ཡིན་ན། འདིའི་ཐོག་ལ་ཡ་ད་སྔོན་མ་ང་ཚོ་1980་ཙམ་ནས་ད་དེ་འདྲའི་ཐོག་ལ་དོ་སྣང་དེ་ཆེར་ཕྱིན་པ་རེད། ཟློས་གར་ནང་ལ་དོ་སྣང་ཆེར་ཕྱིན་པ་རེད། ཡིན་ནའི་ང་ཚོ་སྤྱི་བཏང་གི་ད་ཟློས་གར་གྱི་ད་ནས་འཁྲབ་སྟོན་པ་མང་ཆེ་ང་ཚོ་ད་སྡིངས་ཆའི་སྒང་འཁྲབ་ཡག་གི་རིག་གནས་ད་ཅིག་ཡིན་ནོ། ལགས་རེད། ཅིག་སྒྱུ་རྩལ་འཁྲབ་ཡག་གི་རིག་གནས་རང་མ་གཏོགས་ཅིག་འདིའི་རྒྱབ་ལྗོངས་ཀྱི་ཅིག་ད་ལོ་རྒྱུས་དང་དེ་འདྲ་ཐོག་ལ་སྔོན་མ་ང་ཚོ་རྒན་པ་ཚོ་ད་དགེ་རྒན་རང་ནས་བྱས་བྱས་དེ་ཚོ་མང་ཆེ་དགེ་རྒན་ད་ལྟ་ང་ཚོའི་ལྷ་མོའི་རྒན་ལགས་སོགས་དེ་འདྲ་དང་རོལ་དབྱངས་རྒན་ལགས་ཚོ་མང་པོ་ཅིག་དཔེར་ན་བོད་ཡིག་འབྲི་ཀློག་མ་མཁྱེན་མཁན་དེ་འདྲ་རེད་བ། ལགས་རེད་ལགས་རེད། ལོ་རྒྱུས་མང་ཆེ་ཅིག་ད་དམར་ཁྲིད་སོགས་ད་ལོ་རྒྱུས་ཐོག་ནས་མར་བཤད་པ་དང་བཏང་བ་དང་འཁྲབ་པ་མ་གཏོགས་དེ་འདྲའི་ཐོག་ལ་དེ་ཙམ་གང་ཡང་ཡོད་མ་རེད། ད་ཡིན་ན་ཕྱིས་སུ་ད་ང་ཚོ་ཏོག་ཙམ་དེ་འདྲའི་ཐོག་ལ་དོ་སྣང་བྱེད། ད་འདི་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ལ། དེ་སྔ་སྔོན་ལ་བོད་ལ་སྔོན་མ་དེ་འདྲ་རེད་བ་ལ་སོགས་ད་ཡུལ་གཞས་དང་ལུང་པའི་ནང་གི་གཞས་ཞབས་བྲོ་དང་། དེ་ཚོ་མང་ཆེ་ཁ་རྒྱུན་ནང་ནས་ཕ་ཐོག་བུ་ཐོག་ནས་མར་འདུག་སེ་བསླབས་ཟེར་མ་གཏོགས་ཅིག་གི་ཡིག་སྒྲིག་བྱས་ནས་དཔེ་ཆ་དེ་འདྲ་ཞེ་དྲག་གང་ཡང་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ད་ད་ལྟ་ང་ཚོ་འདི་ཚོའི་ཐོག་ལ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་རྩ་བའི་ད་ལྟ་ང་ཚོ་ཟློས་གར་གྱི་འཁྲབ་སྟོན་པ་ཡིན་ནའི་རེད། ང་ཚོ་འཁྲབ་སྟོན་པའི་གི་ལས་ཀ་འདི་གཙོ་བོ་འདི་ད་སྡིངས་ཆའི་སྒང་འཁྲབ་ཡ་དང་གཞས་བཏང་ཡ་དང་འདི་དབྱངས་དང་འདི་ཚོ་ད་འདི་གལ་ཆེན་པོ་བྱས་པ་འདི་ད་ལྟ་ང་ཚོ་མུ་མཐུད་ནས་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ད་ལོ་རྒྱུས་ཀྱི་འདི་སུས་ཙམ་པ་ད་དོ་བདག་རང་གི་སྒྱུ་རྩལ་པ་རང་ཉིད་ཀྱིས་ད་འདིའི་ཐོག་ལ་ཡ་ཞིབ་འཇུག་བྱས་ནས་སྔར་ལས་ཡར་རྒྱས་འགྲོ་ཡ། ད་བོད་ནང་འདི་འདྲ་ཐོག་ཏུ་ཤུགས་ཆེན་པོ་དོ་སྣང་བྱེད་ཀྱི་འདུག་བ། དཔེ་མ་བྲིས་ཡ་ད་འདི་འདྲའི་ཐོག་ད་ཕྱིས་སུ་ང་ཚོ་བཙན་བྱོལ་ནང་ལ་ཏོག་ཙམ་ཡ་འདི་འདྲའི་ཐོག་དོ་སྣང་ཆེར་ཕྱིན་ཡོད་རེད་དེ། ཡིན་ནའི་ང་ཚོ་འདིའི་ཐོག་ལ་དེ་ག་ཙམ་ཡག་པོ་ཡོད་མ་རེད། རེད་བ། ལགས་རེད། ང་རང་ཡིན་ནའི་ཡར་རྒྱས་འགྲོ་གི་ཡོད། ད་ང་དེ་ང་ནང་བཞིན་གྱི་གཞན་པ་སྒྱུ་རྩལ་པ་དེ་ཚོ་དེ་འདྲའི་ཐོག་དོ་སྣང་བྱེད་ཀྱི་འདུག་ལགས། ལགས། ལགས། ད་སྤྱིར་བཏང་ལགས་ད་བོད་ཀྱི་སྒྱུ་རྩལ་ད་ལྟ་ལྷག་པར་དུ་ད་གཞས་ཞབས་བྲོ་དེ་ཚོ་ཡིན་ན། ད་དཔེར་ན་ང་རང་སྒེར་ཅིག་ཆ་བཞག་པ་རུ་བྱས་ན། ད་དེ་བོད་ཕྱི་ནང་གཉིས་ཀྱི་ནང་ལོགས་ལ་ཅིག་ཕར་ཚུར་འབྲེལ་མཐུད་བྱེད་མཁན་ཡོད་ནས་མེད་ནས་ད་གལ་ཆེ་ཤོས་རུ་ངས་བརྩི་གི་ཡོད། ག་དུས་ཡིན་ནས་ཅིག་བོད་ནས་བཏང་པའི་གཞས་དེ་ཚོ་ང་རང་ཚོ་ད་བར་བཙན་བྱོལ་མོ་ཊ་ནང་ལོགས་ཅིག་མོ་ཊ་ཞིག་མེད་ནས་ནང་ལོགས་ལ་ཅིག་འཁོར་ཐག་དེ་འདྲ་ང་ཚོས་ཉན་ཅིག་རེད། ད་ད་ནང་བཞིན་པ་ང་རང་ཚོ་བཙན་བྱོལ་ལ་གི་གཞས་པ་གཞན་པ་ཚོ་བཏང་པ་དེ་ཚོ་ཕལ་ཆེར་བོད་ནང་ད་རང་རེད་བསམ་གྱི་འདུག་དེའི་ཐད་ལ་ཡ་ཅིག་ད་བོད་དང་དེ་བོད་ཕྱི་ནང་གཉིས་ཀྱི་བོད་མི་གཉིས་བར་ལ་ཡ་ཅིག་འབྲེལ་བ་དམ་ཟབ་ཡོང་ཡ་ལ་ཡ་ད་གཞས་ཞབས་བྲོ་གི་དེའི་ཐད་ལ་ཁྱེད་རང་གི་ཨ་ནི་དགོངས་ཚུལ་རེ་ག་རེ་ཡོད་ན། ད་དེ་ལ་ཡ་ང་ཚོ་བཙན་བྱོལ་ནང་ཏོག་ཙམ་རྗེས་ལུས་ཐེབས་བསྡད་ཀྱི་ཡོད་རེད། ལགས། ད་སྒྱུ་རྩལ་པ་ལ་ཅིག་གི་དེ་འདྲ་ཆེ་མཐོང་བྱས། ད་སྒྱུ་རྩལ་པའི་གི་ཅིག་ད་གཞུང་དང་མ་གཞུང་ནས་མ་བྱས་བྱས་བ་གཞུང་མ་བྱས་ཨ་ནི་ང་ཚོས་ཏོག་ཙམ་ད་བོད་ནང་ལ་ཡ་ད་དཔེ་ཁོ་རང་ཚོས་སྐུ་ངལ་ཞེ་དྲག་བསྐྱོན་བྱས། ད་ཅིག་དེང་སང་ང་སྔས་མ་ང་ཚོ་ད་ལྟ་འདི་ཝ་ར་ཎ་སི་ལ་ཡ་ད་ལྟ་འདི་བཀྲ་ཤིས་དོན་གྲུབ་ཀྱིས་ད་ལྟ་བོད་ཀྱི་བཙན་བྱོལ་བོད་ཁོ་ན་བཙོན་འཇུག་ནང་བཙོན་ཁང་ནང་ཡོད་པའི་ཁོ་རང་ཚོ་ཆབ་སྲིད་བཙོན་པའི་དོན་དག་ལ་ང་ཚོ་རོལ་དབྱངས་ཚུགས་དུས་ཙམ་པ་དེ་དུས་ཙམ་པ་ང་ཚོ་བོད་ནས་ཕེབས་མཁན་ཅིག་གསུངས་འདུག་ང་ཚོ་མ་གི་ལ་ཡ་ད་ཅིག་རོལ་དབྱངས་ཚུགས་དུས་ཙམ་པ་མི་རྒྱབ་སྐྱོར་བྱེད་མཁན་དཀོན་པོ་དང་ཅིག་དཔལ་འབྱོར་དེ་འདྲ་ཐོག་ནས་དཀའ་ངལ་ཁོ་རང་ལ་ཚོ་བོད་ལ་ཡ་ དེ་འདྲ་མ་རེད། ད་རྦད་དེ་རོལ་དབྱངས་པ་ལ་ཞེ་པོ་ཅིག་ཁོ་རང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། མི་རིགས་ཀྱི་ཅིག་འདུ་ཤེས་རབ་ད་ཅིག་མཐོང་དང་དེ་འདྲ་བྱས་དཔལ་འབྱོར་དང་གང་ཅིའི་ཐོག་ནས་ཞེ་པོ་ཅིག་དེ་བྱེད་ཀྱི་ཡོད་རེད་ཟེར་བྱས་དེ་འདྲའི་གི་བྱས་ཙང་ང་ཚོ་ཕྱི་ནང་གཉིས་ནང་ལ་ཡ་གཅིག་དང་འབྲེལ་བ་ཡོད་པ་གང་ཞིག་ཅིག་ལ་བོད་ནང་ནས་དེང་སང་ད་རྦད་དེ་རོལ་དབྱངས་དང་དེ་འདྲའི་ཐོག་ལ་ཅིག་ཞེ་པོ་ཅིག་རྦད་དེ་རྣམ་པ་གསར་པ་ཅིག་ཐོན་ཐུབ་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ནང་ནས་ཞེ་དྲག་ཞེ་དྲག་ཐོན་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་སྤྱིར་བཏང་བོད་གཞུང་རང་གིས་འདི་ཐོག་ལ་ཡ་དེ་ཙམ་གྱི་དོ་སྣང་ཅིག་ཟློས་གར་རང་ལ་ཅིག་ལས་ཀ་རེ་བསྐུལ་བཞག་པ་མ་གཏོགས་ཅིག་གཞན་པ་སྤྱི་ཡོངས་ཀྱི་ང་ཚོའི་ཅིག་བོད་རྒྱ་ཆེའི་མི་མང་གི་སྒྱུ་རྩལ་པ་དེ་ཚོ་ལ་ཡ་དེ་ཚོ་གནད་འགག་ཡོད་པ་འདི་བརྩི་དགོས་མ་རེད། མེད་ཙང་ད་ལྟ་ན་བཙན་བྱོལ་ནང་གི་གཞས་པ་དང་གཞས་མ་མང་ཆེ་ད་སོ་སོ་སོས་ཅིག་པད་ཤག་ཏོག་ཙམ་ཡོད་པ་དེ་ཕ་གིར་བླུགས་བྱས་དེ་འདྲའི་གི་ལས་འགུལ་བྱས་པ་དང་ཡར་མར་ཕྱིན་བྱས་དེ་འདྲ་བྱས་མ་གཏོགས་ད་འདི་ནས་ཡིན་དུས་ཙམ་པ་ལ་ཡ། དེ་ལ་ཡ་ད་ལྟ་ཅིག་གཞུང་དང་མི་མང་གཉིས་ཀ་ཐོག་ནས་ཏོག་ཙམ་དོ་སྣང་ཆེར་བཏང་རྗེས་ང་ཚོས་འདི་ནས་ཕར་ད་པ་ཅིག་ལེགས་སྐྱེས་རུ་བོད་ལ་ཕར་ཚུར་ཅིག་གཞས་དང་དེ་འདྲ་ཐོག་ནས་འདི་འདྲ་བྱས་ལ་ཡ་ཡང་ཅིག་རྒྱབ་སྐྱོར་གནང་ཡ་དང་མཐུན་འགྱུར་གནང་ཡ་འདི་ད་རྦད་དེ་སྔས་མ་ལས་ཡར་འགྲོ་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་བ། བྱས་ཙང་དེ་ཡིན་ཙང་འདི་ཡར་བཏང་དགོས་འདུག་སྤྱི་ཚོགས་ནང་ལ་འདི་ཐོག་ལ་ཡ་ཅིག་ཡར་རྒྱས་བཏང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་རེད་ལགས། ལགས་རེད། ད་གལ་སྲིད་བཙན་བྱོལ་གཞུང་གིས་ཅིག་ད་གཞས་དང་ཞབས་བྲོའི་ཐད་ལ་ཡ་ཅིག་ཡར་རྒྱས་བཏང་ཡ་ལ་ཅིག་མཐུན་འགྱུར་རུ་བྱ་བར་བྱས་ན། ད་མཐུན་འགྱུར་སྦྱར་སྟངས་དེ་ག་འདྲས་ག་འདྲས་རེ་བྱས་ན་ཨ་ནི་ཅིག་ཐུགས་ཕན་གསོས་པ་ཡོང་གི་དགོངས་ཀྱི་ཡོད་ཡིན་ན། སྤྱིར་བཏང་ད་ལྟའི་དུས་ཚོད་ལ་ཡ་ད་བོད་གཞུང་གི་དཔལ་འབྱོར་དེ་ཚོ་ཡར་རྒྱས་འགྲོ་བའི་སྒང་རེད། དེ་ནས་ཡིན་དུས་ཙམ་པ་ལ་ཡ་ད་སྒྱུ་རྩལ་ད་ལྟ་སྒྱུ་རྩལ་འདི་ང་ཚོ་ཆོས་རིག་ལས་ཁུངས་ནང་བཙུགས་བཞག་རེད་བ། ལགས་རེད། ཆོས་རིག་དེ་ཚོའི་སྡེ་ཚན་ནང་། ད་ངའི་བསམ་པ་ལ་ཡ་དེ་ལ་ཡ་སྒྱུ་རྩལ་རང་གི་སྡེ་ཚན་ཅིག་ཕྱེ་ཐུབ་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ད་ཅིག་ད་འདི་ལུང་པ་མང་པོ་ནང་ཡོད་རེད་བ། ཧྥ་རན་སི་འདྲ་བོ་ཡིན་ནའི་རེད། ཨ་རི་ནང་ལ་ཡིན་ནའི་རེད། དེ་སྒྱུ་རྩལ་པ་ཨར་ཊི་གི་དེ་མི་ནི་སི་ཊར་འདྲ་བོ་ཡིན་ནའི་རེད། ག་རེ་དེ་འདྲའི་གཅིག་གིས་དང་པོ་ཉིད་ལ་འདུག་བཙུགས་བྱས། དེ་ནས་དེའི་ཐོག་ནས་ད་དཔེར་ན་བོད་པའི་གི་ད་ལྟ་དཔེར་ན་དུས་ཆེན་ཚུགས་ཡ་ལ་སོགས་པ་དང་བོད་པའི་ནང་གཞོན་སྐྱེས་ནང་ལ་ད་ལྟ་ང་ཚོ་ཡར་རྒྱས་བཏང་ཡ་མང་པོ་ལྷག་རེད། ཟློས་གར་ནང་ནས་ང་ཚོ་ཟློས་གར་རང་ནང་ལ་ཆ་བཞག་ན་དགེ་རྒན་ཡར་རྒྱས་བཏང་ཡ་རེད་བ། ལགས་རེད། ཨ་ནི་སྒྱུ་རྩལ་པ་ཡར་རྒྱས་བཏང་ཡ། དེ་ནས་སྒྱུ་རྩལ་པ་སྒེར་ལ་ཡ་དཔེར་ན་ཅིག་སྒྲ་འཇུག་བྱེད་མཁན་ཡིན་ནའི་རེད། ཅིག་དུ་བ་ལ་གཞས་བཟོ་མཁན་སྙན་ངག་བྲིས་མཁན་འདི་འདྲ་ལ་ཡ་ད་ཅིག་རྒྱབ་སྐྱོར་བྱེད་ཡ་གི་ད་ནི་དཔེར་ན་ནིའུ་ཡོག་ཨ་རི་འདྲ་བོ་ཡིན་ན་Heritage Award ཟེར་National Heritage Award ལ་ནི་ཅིག་སྒྱུ་རྩལ་པ་ལ་ཡ་ཅིག་ཆེ་མཐོང་གི་ཅིག་བྱ་དགའ་འདྲ་བོ་སྤྲད་ཡ་དེ་འདྲ། ཡིན་ནོ། ད་ལས་ཀ་བྱས་པ་དེ་འདྲ་པོ་དང་བྱས་པའི་བྱས་རྗེས་སོགས་ཀྱི་ཡང་བྱ་དགའ་དང་དེ་མཉམ་དུ་ལ་ཡ་དཔལ་འབྱོར་གྱི་རྒྱབ་སྐྱོར་དེ་འདྲས་ཀྱི་ལུང་པ་མང་པོའི་ནང་དེ་འདྲ་བྱེད་ཀྱི་འདུག་ཨང་། ལགས་རེད། དེ་ང་ཚོས་དེ་ལས་གནད་འགག་ཅིག་བརྩིས་པ་ཡིན་ན་ང་ཚོའི་གི་སྤྱིར་བཏང་ད་ཅིག་དཔེ་ད་ལྟ་ཆོས་དང་རིག་གཞུང་དེ་ཞེ་པོ་ཅིག་དེ་དོ་སྣང་གནང་དགོས། དེ་ནས་རིག་གཞུང་དེ་ཐོག་ལ་ཡ་དེ་ཙམ་གྱི་ཅིག་ག་སོ་རེད། ཅིག་དམིགས་བསལ་གྱི་ད་མ་མཁྱེན་པ་ཡིན་ནའི་རེད། ཅིག་ཡང་སྣང་མེད་ཤོར་བ་ཡིན་ན་དེ་འདྲས་ཀྱི་ངའི་བསམ་པ་དེ་ཐོག་ལ་དོ་སྣང་ཅིག་གནང་བྱས། དཔེར་ན་ད་ལྟའི་ཆ་ལ་ཛ་དྲག་གི་དེ་འདྲས་ཀྱི་སྡེ་ཚན་གཅིག་བཙུགས་ཐུབ། དེ་ནས་སྡེ་ཚན་འདི་གི་བརྒྱུད་ནས་སྙན་ངག་པ་ཡིན་ནའི་རེད། གཞས་པ་ཡིན་ནའི་རེད། རྩོམ་འབྲི་མཁན་ཡིན་ནའི་རེད། འདི་འདྲའི་ཐོག་ལ་ཅིག་ག་འདྲས་བྱས་ནས་ཕ་གི་ཅིག་མཚམས་མཚམས་ལ་ཝོརཀ་ཤོབ་འདྲ་བོ་དེ་འདྲ་བྱེད་ཡ་ལ་དེ་འདྲས་ད་ཅིག་དེ་འདྲས་ལ་ཡང་རྒྱབ་སྐྱོར་གནང་ཐུབ་རེད་བ། ལགས་རེད། ལགས་རེད། ད་དེ་སྤྱིར་བཏང་བཙན་བྱོལ་གཞུང་མ་ཡིན་པའི་ཡང་དེ་སྒེར་པ་ཁག་དེ་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟ་རྡ་རམ་ས་ལ་བཞུགས་མཁན་བློ་བཟང་དབང་རྒྱལ་ལགས་ཁོ་རང་གིས་ཅིག་ད་བོད་ཀྱི་རོལ་དབྱངས་ཀྱི་དུས་སྟོན་ཅིག་རྟག་པར་ཚོགས་བསྡད་ཀྱི་ཡོད་རེད། དེ་ལ་བྱ་དགའ་ཅིག་ཕུལ་གྱི་ཡོད་རེད། ད་དེའི་ཐད་ལ་ཡ་ཅན་བཀྲས་ཆུང་ལགས་ཁྱེད་རང་གིས་ཡང་དགོངས་ཚུལ་ཞིག་ག་རེ་ཡོད་ཡིན་ན། ད་ལྟ་འདི་བྱ་དགའ་འདི་ལ་ཡ་ད་རེས་ད་ལྟ་ཉེ་ཆར་དུ་གསལ་བསྒྲགས་གནང་བ་རེད། སྔོན་མ་ནས་ད་ཁོ་རང་གིས་གོ་སྒྲིག་གནང་བྱས་ང་ཚོ་མང་པོ་ལ་བྱ་དགའ་སྤྲད་ཡོད་རེད། སེམས་ཤུགས་འཕར་ཡ་དོན་དག་ལ་རེད། རེད། ཨ་ནི་དེ་ནས་སྤྱི་ཚོགས་ནང་ལ་ཅིག་ད་ཁོ་ཅིག་དབྱིངས་རབ་སླེབས་ཡ་དོན་དག་ལ་དེ་བྱས་པ་རེད། ད་སྤྱིར་བཏང་ཁོ་ར་འཛམ་བུ་གླིང་ནང་ལ་ཡ་ད་ལྟ་སྒྱུ་རྩལ་པ་མང་ཆེ་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད། ད་དྲ་རྒྱའི་གི་ཐོག་ནས་གཞས་དེ་ཚོ་མང་ཆེ་ད་ཁྱབ་སྤེལ་བྱེད་ཡ་བྱས། ཨ་ནི་དེ་ནས་སྔོན་མ་ང་ཚོའི་སྐབས་དུ་བ་ཡིན་ན་CD་དང་ཀེ་སེཊ་ཡོད་པའི་སྐབས་ད་འགྲེམས་སྤེལ་བྱས་ཡོད་རེད་བ། འགྲེམས་སྤེལ་བྱེད་ཙམ་པ་ད་ད་ལོ་CD་1000་བཙོངས་པ་ཡིན། CD་2000་བཙོངས་པ་ཡིན་ཟེར་བྱས། ད་འདི་འདྲས་བྱས་བྱས་ང་ཚོར་ཡོང་འབབ་ཏོག་ཙམ་ཡོད་རེད་ད་དེ། ལགས་རེད། ལགས་རེད། འདི་དུས་སྐབས་དེ་བ་བློ་བཟང་དབང་རྒྱལ་ལགས་གང་ལྟར་འདི་བྱེད་དུས་ཙམ་པ་ལ་ཡང་ཅིག་སྤྱི་ཚོགས་ནང་ཁྱབ་སྤེལ་འགྲོ་ཡ་གལ་ཆེན་པོ་ཕན་ཐོགས་ཤིག་བ། ད་ད་ལྟ་ད་CD་ད་འདི་ཚོ་རྦད་དེ་ད་ཁོ་གི་དུས་ཚོད་རུ་རྫོགས་བྱས། ལགས་རེད། ད་ང་ཚོ་སྒྲ་འཇུག་བྱེད་དགོས་བསམ་ནས་ད་སྒྲ་འཇུག་བྱས་ནས་ཁྱབ་སྤེལ་བྱས་ནས་ཚུར་ཅིག་ད་མི་མང་གི་ཐོག་ནས་ཅིག་དཔལ་འབྱོར་གྱི་ཡོང་འབབ་བརྒྱུད་ནས་རང་ད་མེད་པ་བཟོ་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ལགས་རེད། ལགས་རེད། དེ་འདྲའི་ད་ནས་པ་རུ་ལ་ད་CD་བཟོ་མཁན་ད་ཅིག་རོལ་དབྱངས་འདི་འདྲས་བྱས་ཏོག་ཙམ་ཉུང་ཕྱིན་པ་རེད། འདི་འདྲས་རེད། ཨ་ནི་ད་ལྟ་དཔེར་ན་ད་ལྟ་འདི་བྱ་དགའ་འདི་བློ་བཟང་རྒྱལ་ལགས་བྱ་དགའ་བཟོ་འདི་འདྲས་འདི་ད་ལས་ཀ་ཡག་པོ་ཞིག་ཆགས་བསྡད་ཀྱི་ཡོད། དེ་ནས་ད་ལྟ་ང་ཚོ་ད་སྤྱི་ཚོགས་ནང་ལ་ཡ་གཞས་སྒྲ་འཇུག་བྱེད་མཁན་དང་འདི་ཚོ་ད་ཞེ་པོ་ཅིག་མར་ཉམས་བྱས། འདི་འདྲའི་ཐོག་ལ་ད་ལྟ་ཁོ་རང་གཅིག་པོ་འདི་གནང་བ་མ་གཏོགས་འདི་འདྲའི་ཐོག་ལ་ཅིག་ད་དཔེར་ན་ད་ལྟ་ངས་ད་ཅི་ཞུས་པ་ན་བོད་གཞུང་གི་འདི་འདྲའི་སྡེ་ཚན་གསར་པ་ཞིག་ཡོད་པ་ཡིན་ན་འདི་འདྲའི་ཐོག་ལ་ཡར་རྒྱས་བཏང་ཡ་ག་རེ་འདུག་ཨ་ནི་ད་ལྟ་དཔེར་ན་དྲ་རྒྱའི་ཐོག་ནས་འདི་བྱས་འགྲེམས་སྤེལ་བྱས་པ་ཡིན་ན་ཡང་དེ་ལ་བྱེད་སྟངས་བྱེད་ལུགས་མི་མང་ནང་ཁྱབ་བསྒྲགས་བྱེད་ཡ། ཨ་ནི་ཅིག་གཞོན་སྐྱེས་ནང་ལ་ཡ་འདི་འདྲའི་ཐོག་ལ་ཅིག་དོ་སྣང་སླེབས་ཡ། འདི་འདྲའི་ལས་འཆར་དེ་ཚོ་ད་ཡར་རྒྱས་གཏང་དགོས་ཀྱི་འདུག་མ་གཏོགས་ད་ལྟ་བློ་བཟང་དབང་རྒྱལ་དེ་ལས་གཉིས་བྱས་ པས་ད་དཀའ་ངལ་འཕྲད་དེ་འཕྲད་ཀྱི་ཡོད་པའི་བཟོ་ཞིག་གང་ཡིན་ཟེར་ན་ད་སྒྲ་འཇུག་བྱེད་མཁན་ཉུང་ཕྱིན། བོད་པའི་ནང་ལ་དེ་ཙམ་དོ་སྣང་ཞེ་དྲག་གནང་མཁན་ཡོད་ད་ཡོད་རེད་པ། ཡར་རྒྱས་ཡག་པོ་ཡོད་རེད་དེ་དེ་ཙམ་གྱི་མེད་པ་བྱས། ཨ་ནི་ལས་ཀ་བྱེད་མཁན་ཚོ་སྙིང་རྗེ་སེམས་ཤུགས་ཆག་འགྲོ་ཡ་དེ་དེ་འདྲས་ཀྱི་དེ་ཏོག་ཙམ་ང་ཚོ་ཐུགས་སྣང་གནང་དགོས་འདུག་ཨ། ལགས་རེད། ཡར་རྒྱས་བཏང་ཡ། ལགས། བྱས་ན་དུས་ཚོད་རྐྱེན་པས་ད་ད་ག་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། ཨ་ནི་དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་ནི་བོད་ཀྱི་གཞས་པ་ཇོ་ལགས་བཀྲས་ཆུང་ལགས་ཡིན། ཨ་ནི་བཀྲས་ཆུང་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ལགས་སེ་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པ་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།